ང་རྩེ་དྲུག་དགོན་ལ་སླེབས་ཚར། རྩེ་དྲུག་དགོན་ནི་བོད་ལྗོངས་ཤར་ཕྱོགས་ཀྱི་ཆབ་མདོ་གྲོང་ཁྱེར་སྟེང་ཆེན་རྫོང་གི་མིང་དུ་གྲགས་པའི་གནས་རི་རི་བོ་རྩེ་དྲུག་གི་སྒང་ལ་ཆགས་ཡོད་པ་རེད། གནས་འདི་ན་ཡིན་ན་མཚོ་འཕགས་སྨི་4800ཡོད་ཅིང་། རྩེ་དྲུག་དགོན་ནི་འཛམ་བུ་གླིང་ཐོག་ཏུ་མཚོ་འཕགས་ཆེས་མཐོ་ཤོས། གཞི་རྒྱ་ཆེས་ཆེ་ཤོས་ཀྱི་བོན་པོའི་དགོན་པ་གྲགས་ཅན་ཞིག་རེད། ས་ཆ་འདི་ལ་ཡིན་ན་ཞང་ཞུང་སྒོ་ཕོ་བར་གསུམ་གྱི་ནང་ནས་སྒོ་ཡི་ཁོངས་སུ་གཏོགས་ལ་ལྟེ་གནས་ཀྱང་ཡིན་པ་རེད། དེ་ཡང་རྩེ་དྲུག་དགོན་ནི་ད་ལྟའི་བར་ལ་ཡིན་ན་ལོ་ངོ་3000ལྷག་གི་ལོ་རྒྱུས་ཡོད་རེད། ཚང་མས་གཟིགས་རོགས་དང་། ངོ་མ་དགོན་པ་འདི་ནི་རི་མཐོན་པོ་དང་གཡང་གཟར་པོ་ཡི་བྲག་གི་སྟེང་དུ་བཞེངས་ཡོད་ཅིང་། ཁོར་ཡུག་ཉམས་དགའ་བ། བཀོད་པ་ལྷུན་གྱིས་གྲུབ་པའི་དགོན་པ་ཞིག་རེད། ངོ་མ་འདི་ན་ཡིན་ན་རི་རྩེ་དེ་དགུང་དང་མཉམ་ཞིང་མཚར་སྡུག་དེ་མི་ཡིས་བསྐྲུན་འདུག་ཟེར་ཆོག་ས་རེད། རེད། དེ་བཞིན་དུ་ད་རི་བོ་རྩེ་དྲུག་ལ་ཡིན་ན་རྩེ་རེ་རེ་ལ་བཀྲ་ཤིས་པའི་རྟགས་མཚན་རེ་རེ་ཡོད་པས། འདི་དག་དེ་ཁྱེད་རང་གིས་ཅི་ཡིན་ཨེ་ཤེས།